ཡ། དེ་ནས་དགེ་འདུན་ཟེར་ཡ་དེ། ད་ང་རང་དཔེ་ཆ་ཚོ་གི་ནང་ན་མང་པོ་བཤད་པ་རེད་དེ། ད་གོ་བ་བདེ་བདེ་བྱས་ནས་བཤད་པ་ཡིན་ན་ནད་གཡོག་ཅིག་རེད། ནད་གཡོག་པ། ཅེས་གསུངས་པ། ཐེག་པ་ཆེན་པོའི་དགེ་འདུན་ཡིན་ན་ཡང་ནད་གཡོག་པ་རེད་ལ། ཐེག་པ་དམན་པའི་དགེ་འདུན་ཡིན་ན་ཡང་ནད་གཡོག་པ་རེད་ཟེར། ནད་པ་སུ་རེད་ཟེར་ན་འཁོར་བའི་སེམས་ཅན་ཆ་ག་ནད་པ་ཆགས་བསྡད་ཡོད་རེད། རེད་བ་ཡ། སྨན་གང་དེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་ཡ་དེ་སྨན་ཆགས་བསྡད་ཡོད་རེད། རེད་བ་ཡ། དེ་འདྲའི་དཔེར་ན་ནད་ཕ་མ་གཅིག་ན་འོང་ན་ཨ་ནི་རང་གི་བུ་རྒྱུད་དེ་སྨན་ཁ་ནང་ལྡུག་རྒྱུ། ཆུ་བླུག་རྒྱུ། གོན་པ་སྐོན་རྒྱུ། ནད་གཡོག་ཡག་པོ་བྱེད་རེད་བ། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་སྨན་པ་དེས་གསུངས་བཞག་ཡ་གི་དམ་པའི་ཆོས་ཀྱི་སྨན་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཁ་ནང་བླུགས་ནས་ལུས་དང་སེམས་ཀྱི་སྡུག་བསྔལ་བྲལ་ཐབས་བྱེད་འདོད་མཁན་གྱི་དམ་པའི་ཆོས་དེ་སེམས་ཅན་ཆ་གི་ཁ་ནང་བླུགས་འདོད་མཁན་གྱི་ནད་གཡོག་པ་དེ་སུ་རེད་ཟེར་ན། འཕགས་པའི་དགེ་འདུན་པ་རེད་ཤག་དེ་འདྲ་ཡིན་ན་ད་ང་རང་ཚོ་སྐྱིད་པོ་རེད་འདུག་བ། ང་ནད་ཆེན་པོ་ཅིག་ན་བ་རེད་དེ། ཡིན་ན་ཡང་ང་སྨན་པ་བླ་ཆེན་དང་འཕྲད་པ་རེད། སངས་རྒྱས་བཅོམ་ལྡན་འདས་དང་འཕྲད་པ་རེད། ང་ནད་པ་སྡུག་ཐུག་ཅིག་རེད་ད། ཡིན་ནའི་དམ་པའི་ཆོས་དང་འཕྲད་པ་རེད། སྨན་དམ་པའི་ཆོས་དང་འཕྲད་པ་རེད། ད་ག་ནང་བཞིན་འཕགས་པའི་དགེ་འདུན་པ་འཕྲད་པ་རེད། དཔེར་ན་དེ་རིང་ཁ་སང་ཡིན་ནའི་བླ་བྲང་སྒར་འདིས་མཚོན་པའི་ཨ་ནི་འཕགས་པའི་དགེ་འདུན་པ་མང་པོ་ཞིག་ད་དགེ་འདུན་པ་མང་པོ་ཞིག་ཨ་ནི་རྒྱ་བོད་མང་པོ་ཅིག་ཏུ་འགྲོ་གི་ཡོད་པ་རེད། ད་ངོ་མ་བཤད་ན་ཁོང་རྣམ་པས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡ་གི་དམ་པའི་ཆོས་ཀྱི་སྨན་དེ། འགྲོ་བའི་སེམས་ཅན་མང་པོ་ཅིག་གི་ནད་པ་ཆ་གི་ཁ་ནང་དེ་བརྡིབས་ནས་ད་འགྲོ་འདུག་ག་ཡིན་དེ། ད་ནད་པ་དངོས་གནས་ཆགས་འདུག་བ། ད་དེ་འདྲས་ཅིག་རེད། ད་དཀོན་མཆོག་གསུམ་གྱི་ཡོན་ཏན་ཟེར་དགོས་ན་དཀོན་མཆོག་གསུམ་གྱི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། འོ་ད་དེ་ཙམ་རེད། ཐུགས་རྗེ་ཆེ།